ཨོ་ད། མཛའ་བརྩེ་དང་ལྡན་པའི་གྲོགས་པོ་ཚང་མ་ལོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་ནི་ནང་ཆོས་ཀྱི་སྐོར་ནས་མང་པོ་ཅིག་བཤད་རོགས་ཟེར་དེ་འདྲ་དེ་འདྲ་བྱུང་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་ད་སྟབས་བདེ་ཙམ་བྱས་ནས་ང་ཚོ་ནང་ཆོས་སྐོར་དེ་རྡོག་རྡོག་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་གསུངས་པ་རེད། དེ་འདྲ་ཡིན་དུས་ད་དེ་སྙན་སེང་འདྲ་མ་སོང་ན་ཏོག་ཙམ་བྱས་ན་ཅིག་ཤེས་པ་ཡིན་ན། མང་པོ་བཤད་མ་དགོས་པ་བྱས་ནས་ཚོགས་ཀྱི་དུ་མ་སངས་རྒྱས་བཅོམ་ལྡན་གྱི་ཐམ་ག་ཟེར་ན་འདྲ་མ་རྒྱབ་ཡོད་པ་རེད། འདི་ག་རེ་ཟེར་ན། ད་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་བདག་མེད་པ། མྱ་ངན་ལས་འདས་པའི་ཞི་དགེ་བའོ་ཟེར་ཨ་ཏོ་ཟེར་ནས་གསུངས་པ་རེད། དེ་ཡིན་དུས་ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཀྱི་གི་གདམས་བཞི་ཟེར་གདམས་དེ་ན་བརྒྱབ་པ་རེད། དེ་ཡིན་དུས་ང་ཚོ་འདུས་བྱས་ཐམས་ཅད་མི་རྟག་པ་ཟེར་དེ་སྟེང་ནས། ད་ང་ཚོ་འདུ་ཤེས་ཐམས་ཅད་ཀྱི་མཆོག་ཏུ་གྱུར་པ་དེ་འཆི་བ་མི་རྟག་པ་དྲན་པའི་གི་འདུ་ཤེས་ཟེར་དེ་ཐོག་ནས་ཡོང་དགོས་ཀྱི་ཡོད་རེད། སྤྱིར་བཏང་འདུས་བྱས་ཐམས་ཅད་མི་རྟག་པ་ཟེར་དེ་གི་མི་རྟག་པ་ཕྲ་རགས་གཉིས་ཀ་ཏོག་ཙམ་བྱས་ནས་བསྟན་པ་རེད། དེ་དང་ལ་ཐུགས་བསམ་བཞེས་དགོས་ཡ་གཅིག་གནད་འགག་ཆགས་བསྡད་ཡོད་རེད། ད་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ཀྱང་དེ། ལས་ཉོན་གྱིས་འདུ་བྱས་པའི་གི་ཟག་བཅས་ཀྱི་རིགས་གང་ཡིན་པ་དེ། ད་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་བསམ་གྱིས་ཀྱི་སྡུག་བསྔལ་གྱི་ཁྱབ་ཁོངས་ལ་གཏོགས་ཏེ་སོང་ཙང་། ད་ཧ་ཅང་གི་ཞེད་སྣང་སྐྱེ་དགོས་ཡ་ཅིག་ཏན་ཏན་ཆགས་བསྡད་ཡོད་རེད། དེ་ཡང་གཏན་ཚིགས་ཀྱི་རིགས་པ་ལ་སོགས་པ་དེ་བཞིན་ལ་བརྟེན་ནས་བསམ་བློ་མཐའ་སྐོར་རོགས་པོ་བྱས་ནས་རིམ་པ་བཞིན་དུ་རིམ་པ་བཞིན་དུ་ཅིག་ང་ཚོ་ཐོས་པ་དང་བསམ་པ་དང་སྒོམ་པ་ལ་སོགས་པ་དེ་བཞིན་གྱི་སྟེང་ནས་ར་འཕྲོད་ཡ་དང་མྱོང་བ་རྒྱུད་ཐོག་ལ་འཁེལ་ཡ་ཅིག་བྱེད་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད་ཟེར་ཤེས་ཀྱི་ཅིག་དང་། ད་ནི་ཆོས་ཐམས་ཅད་ག་འདྲ་ཅིག་ཆགས་བསྡད་ཡོད་རེད་ཟེར་ན། བདག་མེད་པ་ཟེར་དེ་འདྲ་བྱས་ནས་ཆགས་བསྡད་ཡོད་རེད། ད་ད་རེས་གོང་ནས་ཞུས་པ་ནང་བཞིན་འདུས་བྱས་ཐམས་ཅད་མི་རྟག་པ་ཡིན་པ་དང་། དེ་ཡང་མི་རྟག་པ་དེ་ལས་ཉོན་གྱི་གཞན་དབང་དུ་བྱས་ནས་སྐད་ཅིག་གི་འགྱུར་བ་དང་སྡུག་བསྔལ་གྱི་རང་བཞིན་ཅན་ཤ་སྟག་ཆགས་བསྡད་པ་སོང་ཙང་། དེ་འདྲའི་གི་ཞེད་སྣང་ཚ་བོ་ཅན་གྱི་སྡུག་བསྔལ་གྱི་རང་བཞིན་དེ་ཉིད་ཞི་བའི་གི་ཞི་བ་མྱང་འདས་དེ་ཐོབ་པར་བྱེད་པ་ལ། དེ་ནས་ཆོས་ཐམས་ཅད་བདག་མེད་པ་ཟེར་བ་དེ་ངེས་པར་དུ་སྒོམ་དགོས་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཆོས་ཐམས་ཅད་བདག་མེད་པ་ཟེར་ག་འདྲ་རེད་ཟེར་ན། གང་ཞིག་གཞན་ལ་རག་མ་ལས་པ་རང་དབང་གང་ཡིན་པ་དེ་ནི་དགག་བྱ་གི་བདག་ཟེར་གྱི་ཡོད་རེད། དེ་འདྲའི་གི་བདག་དེ་ཉིད་རྟེན་འབྲེལ་གྱི་རིགས་པ་ལྟ་བུ་ཅིག་ལ་མཚོན་པ་ཡིན་ན། དེ་གི་གཏན་ཚིགས་ཀྱི་སྟེང་ནས་བདག་དེ་ཞེན་ཡུལ། བདག་འཛིན་གྱི་ཞེན་ཡུལ་དེ་བཀག་ནས་བདག་མེད་རྟོགས་པའི་ཤེས་རབ་རང་རྒྱུད་ལ་སྐྱེས་པར་བྱས་ནས། བདག་མེད་རྟོགས་པའི་ཤེས་རབ་རང་རྒྱུད་ལ་སྐྱེས་པར་བྱེད་པའི་བློ་གང་ཡིན་པ་དེ་ཉིད་ཡང་ཡང་གོམས་པར་བྱེད་པ་བསྟེན་ནས་མཐར། ད་རྣལ་འབྱོར་མངོན་སུམ་ཟེར་ངོ་བོ་འཕོ་ཡ་ཡོད་རེད། དེ་ཡ་གཅིག་གོང་ཚིག་ཟེར་ན་འདྲ་མི་འདུག་བློ་རང་གི་ངོ་བོ་འཕེལ་རྒྱས་ཡར་གཏོང་ནས་མཐར། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ད་དེ་ངོ་བོར་འགྲོ་ཡ་ཡོང་རྒྱུ་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་གི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་བ་དེ་འདྲའི་གི་བློ་དེ་ནང་སོང་བ་ཡིན་ན། ད་རང་རྒྱུད་ལ་ཅིག་རྣམ་མཁྱེན་ཐོབ་ཟེར་ན་འདྲ་མི་འདུག་རང་རྒྱུད་དུ་རྒྱལ་ཁོང་ལ་དེ་མངོན་པར་རྫོགས་པར་སངས་རྒྱས་ཟེར་ན་འདྲ་མི་འདུག་འདུག་སེ་བྱས་ནས་ཆགས་བསྡད་ཡོད་པ་རེད། དེ་འདྲ་ཡིན་དུས་ཆོས་ཐམས་ཅད་བདག་མེད་པ་ཟེར་དེ་ཧ་ཅང་རྩ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འཁོར་འདས་ཐམས་ཅད་ཀྱི་ད་ལམ་སྲོལ་གྱི་རྩ་བ་དེ། འདུག་སེ་བྱས་ནས་བདག་མེད་པ་སྒོམ་པའི་གི་རྟོགས་པའི་གི་ཤེས་རབ། དེ་འདྲ་བྱས་ནས་ཆགས་བསྡད་ཡོད་པ་རེད། དེ་ནས་མྱ་ངན་ལས་འདས་པ་ནི་ཞི་ཡང་དགེ་བའོ་ཟེར། དེ་འདྲའི་གི་བདག་མེད་རྟོགས་པའི་གི་ཤེས་རབ་དེ་ལ་བྱང་ཆུབ་ཀྱི་སེམས་ཟེར་ན་འདྲ་མི་འདུག་སྙིང་རྗེ་ཆེན་པོ། འོ་དེ་གི་ཐབས་ཀྱི་གི་ཆ་དེ་ཡི་གི་རྩིས་ཟིན་པ་བྱས་ནས་རིམ་པ་བཞིན་དུ་ཡར་གྱི་སྒོམ་ཡོང་དུས་མཐར། ད་མི་གནས་པའི་མྱང་འདས་ཟེར་ན་འདྲ་མི་འདུག་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ལ་ཡོད་པའི་ད་དམ་པའི་ཆོས་མཚན་ཉིད་པ་ཟེར་ན་འདྲ་མི་འདུག་དེ་གི་ཞི་ཞིང་དགེ་བ་ཅན་ཟེར་ཡོང་དུས། ད་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ཀུན་མ་ལུས་པ་ཞི་ཞིང་སྤོང་བའི་གི་འགོག་པ་དེ་འདུག་སེ་ནས་ཁྱབ་ཏུ་ཡོད་པ་རེད། དེ་འདྲའི་གི་འགོག་པ་དེ་ཀྱི་ཡོན་ཏན་ལ་ཧ་ཅང་གི་ཚད་བཟུང་དུ་མི་ནུས་པ། སྒྲ་རྟོག་གི་ཇི་ལྟ་བ་བཞིན་དུ་བརྗོད་མི་ནུས་པ་གནས་སྟངས་ཅིག་ཆགས་བསྡད་ཡོད་སོང་ཙང་། ཀྱི་ཞི་བ་ཟེར་ན་འདྲ་མི་འདུག་གྱ་ནོམ་པ་ཟེར་ན་འདྲ་མི་འདུག་དེ་འདྲ་ཅིག་རང་ཡེ་ཁོ་མིང་གཅིག་ལྟ་བུའི་གི་སྟེང་ནས་བསམ་བློ་ཅིག་གཏོང་བ་ཡིན་ན་ཡང་ཧ་ཅང་གི་སྤྲོ་ཤུགས་འཕེལ་ཡོང་བ་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་པ་རེད་ཞུ་རྒྱུ་ཡིན། གང་ལྟར་ང་ཚོ་ཀྱི་ཁ་འདོན་ཟེར་ཡུན་རིང་པོ་ཅིག་འདོན་མ་ཐུབ་ན་ཡང་། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་བདག་མེད་པ། ཆོས་ཐམས་ཅད་བདག་མེད་པ། མྱ་ངན་ལས་འདས་པ་ཞི་ཡང་དགེ་བའོ་ཟེར་བའི་གི་ཆོས་ཀྱི་གདམས་ངག་དེ་ཁ་འདོན་ཟེར་ནས་སྐྱོར་བསམ་བློ་གཏོང་ས་དེ་གཅིག་པུ་རང་བྱས་པ་ཡིན་ན་ཡང་། ང་ཚོ་ནང་པ་སངས་རྒྱས་པའི་གཞི་ལམ་ལྟ་གྲུབ་ཡོངས་རྫོགས་པ་དེ་དེ་ནང་ལ་ཚུད་དུ་ཡོད་པ་རེད། འོ་འདུག་སེ་བྱས་ནས་འབོད་དགོས་ཟེར་ན་འདྲ་མི་འདུག་འོ་འདུག་སེ་ནས་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས།